ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་རང་ཚོ་ཡང་ཁ་ལོ་འགྲོ་ག་རེད། དཔེར་ན། ང་ཚོ་མན་པའི་སར་འགྲོ་འདོད་མེད་ཀྱང་ཡང་ཡང་འགྲོ་དགོས་ཀྱི་ཡོད། ནམ་རྒྱུན་སྨན་པ་མཁས་པ་ཞིག་ཡོད་ཀྱང་ཁོའི་གདོང་ལ་འཛུམ་མདངས་མེད་པའམ། ཕྱི་མདུན་ནས་བསྡད་ཡོད་ན་ང་ཚོའི་སེམས་ལ་རང་བཞིན་གྱིས་མི་བདེ་བ་ཡོང་བ་དང་། དེ་ལྟར་མིན་པར་སྨན་པ་དེས་ང་ཚོའི་འཕྲོད་བསྟེན་ལ་ལྷད་མེད་ཀྱི་བརྩེ་བ་དང་སེམས་ཁུར་བླངས་ན་ང་ཚོར་ཡང་བདེ་བའི་ཚོར་སྣང་ཞིག་ངང་གིས་ཡོང་གི་ཡོད། ང་ཚོ་རྒན་འཁོགས་ཆགས་པའི་སྐབས་སུའང་ད་དུང་མི་གཞན་གྱི་བརྩེ་བ་དང་བྱམས་བརྩེའི་གསོ་སྐྱོང་ལ་ཤུགས་ཆེན་པོས་བརྟེན་དགོས་པ་ནི་འགྲོ་བ་མིའི་རང་བཞིན་ཞིག་ཡིན། ང་ཚོའི་འགྲོ་བ་མི་རྣམ་ཤེས་ཚོགས་ལ་བརྟེན་ནས་གནས་པ་ཞིག་ཡིན་སྟབས། རང་ཉིད་འཚོ་གནས་ཐུབ་པ་ལ་ཕན་ཚུན་འཐུས་ཚབ་ཆེན་པོ་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།